Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཉིན་མོའི་འདི་གའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་བཏང་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་འདིའི་གསར་འགྱུར་ཁག་ནས་དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། རྒྱ་ནག་གཞུང་གིས་བོད་ཀྱི་ཐད་ལ་དྲི་བ་བརྒྱར་དྲིས་ལན་གྱི་དེབ་དེ་བོད་ཡིག་ནང་དུ་འགྲེམས་སྤེལ་གནང་བ། ཨ་རི་དང་ཁུ་པའི་ཕྱི་འབྲེལ་སླར་གསོ་གནང་དོན་ནང་ལ་གྲུའི་འགྲིམ་འགྲུལ་གྱི་ཚོང་སླར་གསོ་གནང་རྒྱུའི་སྐོར་དང། ནཱི་ཇེ་རི་ཡའི་ནང་དུ་བུད་མེད་300་སྐོར་བོ་ཀོ་ཧ་རམ་གྱི་བཙན་བཟུང་འོག་ནས་རང་དབང་གློད་གྲོལ་བྱུང་བའི་སྐོར་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨེ་ཤི་ཡའི་དབུས་ཀྱི་བོད་ཀྱི་རྒྱལ་ཁབ་དེ་1940འི་ནང་དུ་འགོ་བཙུགས་ཏེ་རྒྱ་ནག་གིས་སླར་ཡང་བཙན་འཛུལ་བྱས་པའི་རྗེས་ལ། བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་སྐོར་ལ་འཛམ་གླིང་གི་སྐད་ཡིག་སྣ་ཚོགས་ནང་དུ་དྲིལ་བསྒྲགས་སྣ་ཚོགས་བྱུང་ཡོད་པ་ནས། དེའི་གྲས་ཀྱི་དེབ་གཅིག་བོད་ཡིག་ཏུ་བསྒྱུར་ཏེ་གཟའ་འཁོར་འདིའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་སྐུ་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་ཏེ་དབུ་འབྱེད་མཛད་སྒོ་གནང་ཡོད་པའི་སྐོར་གཟིགས་རོགས་གནང་། རྒྱ་ནག་གིས་ཉུལ་མ་དང་དམག་མི་ཧ་ཅང་ཕོན་ཆེ་བཏང་ནས་མཐར་1959འི་ལོར་བོད་ས་ཡོངས་བཙན་འཛུལ་བྱས་པའི་རྗེས་སུ། ལོ་20་ཙམ་གྱི་རྗེས་ཏེ་1980འི་འགོ་སྟོད་ལ་འཛམ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་བོད་ལ་ཐེངས་དང་པོ་བཏང་དུས། བོད་མི་ཁྲི་ཕྲག་མང་པོ་དམར་གསོད་བཏང་ཡོད་པ་དང་ཁྲི་ཕྲག་མང་པོར་བཙོན་འཇུག་མནར་གཅོད་བཏང་མུས་དང་། བོད་པའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རིག་གཞུང་རྡོག་རོལ་བཏང་ནས་བསྟན་པའི་སྲོག་ཤིང་རྣམས་བཙོན་འཇུག་དོ་དམ་དང་བོད་ཀྱི་དགོན་པ་སྟོང་ཕྲག་མང་པོ་གཏོར་བཤིག་བཏང་པ་སོགས་འཛམ་གླིང་ལ་མངོན་གསལ་བྱུང་ཡོད་པ་དང་། བཙན་བྱོལ་བོད་གཞུང་མང་དང་འཛམ་གླིང་གང་ས་ནས་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་ཕྱོགས་ལ་སྐྱོན་བརྗོད་དྲག་པོ་འཛམ་གླིང་གང་སར་ཁྱབ་ཡོད་པ་དེར། རྒྱ་ནག་གཞུང་གིས་ཁ་གཏད་བྱེད་ཐབས་ནང་བོད་དུ་ཕྱི་དངོས་པོའི་དཔལ་འབྱོར་གྱི་སྲིད་བྱུས་ལག་བསྟར་དང་། ད་དུང་དྲིལ་བསྒྲགས་རྣམ་པ་སྣ་ཚོགས་བོད་ཀྱི་ཕྱི་ནང་གཉིས་སུ་བྱས་པའི་གྲས་ལ། 1989འི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ལོ་དེར་བོད་ཀྱི་ཐད་དྲི་བ་100་དང་དེའི་ལན་ཞེས་མིང་བྱང་བཏགས་པའི་དེབ་ཆུང་ཆུང་ཞིག་སྐད་ཡིག་དུ་མའི་ནང་དུ་རྒྱ་ནག་གིས་འགྲེམས་སྤེལ་བྱས་ཏེ་ལྟ་སྣང་མཐོང་ཕྱོགས་དང་བོད་དང་བོད་མིའི་ལོ་རྒྱུས་ཁ་བསྒྱུར་ཐབས་བྱས་ཡོད་པ་དང་། ཧྥ་རན་སི་གི་ཤེས་ལྡན་པ་མཚན་ལ་ཨན་མ་རི་བློན་ཛོ་ཞུ་བ་དང་། ཀ་ཏེ་ཡ་བུ་ཧྥི་ཏི་རེལ་ཞུ་བ་གཉིས་ཀྱིས་རིག་གནས་པ་15་ལྷན་དུ་འདུས་ནས་རྒྱ་མིས་བཀོད་ཇུས་བྱས་པའི་དྲི་བ་100་དེ་དག་ལ་བོད་པའི་མཁས་དབང་གསུམ་ཐེ་བའི་རྒྱལ་སྤྱིའི་ཁྱད་དུ་འཕགས་པའི་ཤེས་ལྡན་པ་15ས་ལན་བསྐྱོན་བཅུག་སྟེ། དེབ་Le Tibet a-t-il chinois ཟེར་བ་ཞིག་2002་ལོར་ཧྥ་རན་སི་གི་སྐད་ཡིག་ཏུ་བཏོན་ཡོད་པ་དང་། དེ་ནས་2008་ཀྱི་ལོ་ལ་བོད་ཀྱི་གནས་ཚུལ་དུས་བསྟུན་ཁ་གསབ་བྱས་ཏེ་དབྱིན་ཡིག་ནང་དུ་བསྒྱུར་ཏེ། Authenticating Tibet ཞེས་པའི་འགོ་བརྗོད་འོག་བཏོན་ཡོད་པ་དེ་བོད་ཡིག་ནང་བསྒྱུར་ནས་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གིས་2015འི་ཕྱི་ཟླ་4་པའི་ཚེས་པ་6་གི་ཉིན་བཞུགས་སྒར་རྡ་རམ་ས་ལར་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་གདན་འདྲེན་ཞུས་ཏེ་དབུ་འབྱེད་གནང་འདུག། བོད་བསྒྱུར་དེབ་དེའི་མིང་ལ་བོད་དོན་དག་སྐྱེལ་རྒྱ་ནག་གཞུང་གི་དྲི་གཞི་100་ལ་དྲིས་ལན་ཅེས་མིང་བཏགས་གནང་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དཔེ་མཛོད་ཁང་གི་ལས་གཞི་དང་ཡིག་སྒྱུར་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བྱམས་ལྡན་ལགས་ལ་ལེགས་གསོལ་མཇལ་དར་དང་བསྔགས་བརྗོད་འཚམས་འདྲི་དང་བཅས། དྲི་བ་དེ་ཚོའི་རིགས་ལ་ལན་འདེབས་བྱེད་མཁན་བོད་པ་རང་ཤེས་ཚད་དང་འཇོན་ཐང་ལྡན་པ་ཡོང་བ་ཞིག་འབད་བརྩོན་གནང་དགོས་པ་གསུངས་འདུག། འདི་ལ་དེབ་འདི་ནང་ལ་ད་ག་རེ་ཡོད་རེད་ཟེར་ན། ད་གཞི་རྩའི་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་སྟངས་ཐོག་ནས་ཁུངས་ལྡན་ཡིན་ཞེས་བྱས་ཁོ་རང་ཚོ་ལན་དེ་རྒྱག་བཞག་ཡ། ཡིན་ནའི་བོད་པ་ཅིག་ཀློག་ཡོང་དུས་སྐབས་ལ་ལོ་རྒྱུས་ཐོག་ནས་ཀློག་པ་ཡིན་ན་ཡང་། ཨ་ལས་འདི་འདྲས་རང་ཨ་ཡིན་ན་ང་ཚོས་སྔོན་མ་ང་འདི་འདྲས་ཞིག་གོ་མྱོང་། སློབ་གྲྭའི་སྐབས་འདི་འདྲས་ཞིག་གོ་མྱོང་། ཚེ་དཔོན་ཞྭ་སྒབ་པ་དེབ་ནང་འདི་འདྲས་ཞིག་ཡོད་རེད། མའི་ཀལ་ཝན་ཝོལ་སྐབས་འདི་འདྲས་ཞིག་འདུག་སྟེ། ཡིན་ནའི་འདིའི་ནང་ལ་ཡང་ང་ཚོའི་དང་མ་འདྲ་འདྲ་པོ་ཞིག་འདུག་ཞེས། གཞི་རྩའི་བོད་རྒྱལ་ཁབ་འདི་སྔོན་མ་རང་བཙན་ཡིན་པ་གང་ཞིག་ལ་སྐབས་དེ་དུས་ལ་གནད་དོན་བྱུང་ཡོད་རེད་བྱས་རྗེས་ཁོ་རང་ཚོ་གི་ནུབ་ཕྱོགས་པའི་མཁས་པ་ལྟ་སྟངས་བྱས་རྗེས་བྲིས་ཡོད་རེད། ཡང་འདི་གས་ཡང་ཆ་ཚང་ཁས་ལེན་དགོས་རེད་བྱས་རྗེས་ང་ཚོ་ཞུ་ཐུབ་ཀྱི་མ་རེད་བསམ་འདུག། འདི་ལ་སོ་སོ་གི་ཉམས་ཞིབ་བྱས་བྱས་ཡང་དེབ་གཞན་དག་གཟིགས་བྱས་རྩོམ་གཞན་དག་གཟིགས་བྱས་སོ་སོ་རང་ཐོག་ནས་ཡང་རིག་པ་རྙེད་པའི་ཐོག་ནས་ལན་འདེབས་རྒྱག་ཡ་གི་གྲ་སྒྲིག་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས། རྒྱ་ནག་གི་དྲི་བ་100་ལ་ལན་རྒྱག་དེ་1989་ལོར་བཏོན་གནང་བ་རེད་བ། དེ་ཡང་བཏོན་ཡག་གི་གནས་བབ་དེ་ཨ་ནི་ལྷ་ས་ལ་ཡ་ད་ཟིང་ཆ་སྐོར་དེ་རེད། ད་ལྟ་ཁོ་རང་ཚོ་དེའི་ནང་ལེའུ་10་པ་ནང་འཁོད་བསྡད་པའི་ལྷ་ས་ཟིང་ཆ་དང་འབྲེལ་བ་ཐོག་ནས་87 88་ལོ་ལ་ཡ་ད་ལྷ་སའི་ཁུལ་ལ་གནད་དོན་མང་པོ་ཅིག་བྱུང་བའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་འདི་བཏོན་དགོས་ཐུག་པ་ཅིག་ལ་ཡ་ངོས་འཛིན་ཞུས་ནས་ཕལ་ཆེར་དེའི་སྐབས་ཀྱི་གནས་བབ་དང་བསྟུན་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་འདུག་བཞིན་དྲན་བསྡད་ཀྱི་འདུག། དེ་བཞིན་ཆབ་སྲིད་ཀྱི་གནད་དོན་དེ་འདྲའི་དུས་འགྱངས་མེད་པར་དུས་ཚོད་ལ་དཔག་པ་མཁས་དབང་ཚོས་གནང་བ་དང་འཛིན་སྐྱོང་ངོས་ནས་དཔལ་འབྱོར་སོགས་པའི་མཐུན་འགྱུར་གནང་ན་དུས་ཐོག་འདོན་ཐུབ་རྒྱུར་ཁྱད་པར་ཡོང་སྙམ་པ་གསུངས་གནང་འདུག། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ལས་གཞི་ངོ་སྤྲོད་གནང་གསལ་ལ། ང་ཚོས་ད་བོད་དོན་འདི་བདེན་པ་ག་རེ་ཡིན་མིན་སྐོར་ལ་ང་ཚོས་ཚང་མས་ཤེས་དགོས་ཤིག་དང་། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་དགོས་ཤིག་བདེན་དོན་རྩོད་དགོས་ཤིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ མཚམས་རེ་ཡང་འདིའི་སྐོར་ལ་དེབ་མང་པོ་ཅིག་འཛམ་བུ་གླིང་སྤྱི་ལ་ཡོད་ན་ཡང་ང་ཚོ་ལ་མེད་བསྡད་པ། ཡང་སྤྱིར་བཏང་ཨིན་ཇིའི་སྒང་དང་སྐད་ཡིག་གཞན་ལ་ཡོད་བསྡད་ན་བོད་ཡིག་སྒང་ལ་མེད་བསྡད་པ་དེ་འདྲ་ཆགས་བསྡད་དུས། འདི་ལས་གཞི་ཆུང་ཆུང་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་ནས་ལས་གཞི་ཅིག་འགོ་བཙུགས་ནས། ད་དེ་རིང་གི་ད་ལྟ་པར་སྐྲུན་དང་པོ་བཟོ་འདྲ་པོ་ཅིག་རེད། ད་འདི་ཕབ་བསྒྱུར་བྱས་ནས་བོད་སྐད་སྒང་ལ་སྟོན་ཡས་འདི། ཨ་ནི་བོད་དོན་དག་སྐྱེལ་ཟེར་ཏེ། ད་ཨིན་ཇིའི་Authenticating Tibet ཟེར་ཏེ། སྔོན་མ་འདི་University Press བྱས་བྱས་ནི་རག་ཁག་པོ་ཅིག་དེ་འདྲ་རེད་ཤག་ང་འདི་ཕབ་བསྒྱུར་བྱས་ནས་དེ་རིང་འདུག་བཤད། ཨ་ནི་དེ་རྗེས་ལ་ད་དེ་བོད་པ་བོད་དོན་རང་གི་སྐོར་ལ་དེ་འདྲའི་ཕལ་ཆེར་དེབ་བཞི་ལྔ་ཅིག་ང་ཚོ་འཆར་གཞི་འདུག་ཕབ་བསྒྱུར་བྱས་ནས་སྟོན་ཡས་ཀྱི་ད་རིམ་པས་འཆར་གཞི་འདུག་སེ་ཡོད་རེད། བོད་བསྒྱུར་དེབ་དེ་ཐག་རིང་ནས་བླུ་ཡོན་གནང་མཁན་ཚོས་གཤམ་འཁོད་དཔེ་མཛོད་ཁང་གི་དྲ་རྒྱ་བརྒྱུད་ནས་འབྲེལ་བ་གནང་སྟེ་བླུ་ཡོན་གནང་གི་འདུག་མ་ཚད་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་རྗེས་ལ་ཀུན་གླེང་བགྲོ་གླེང་ནང་དུ་དཔེ་མཛོད་ཁང་གི་ལས་གཞི་འདིའི་སྐོར་ཞིབ་ཕྲ་བགྲོ་གླེང་གནང་གི་རེད། དུས་རབས་ཕྱེད་ཀ་ཙམ་གྱི་རིང་ལ་ཕན་ཚུན་དགྲ་འཁོན་འཛིན་བྱས་ནས་བསྡད་པའི་ཨ་རིའི་ཁྱིམ་མཚེས་རྒྱལ་ཁབ་ཁྱུ་པ་དང་ཨ་རིའི་བར་ལ་ཕྱི་འབྲེལ་བསྐྱར་གསོ་གནང་པའི་ཆ་ཤས་སུ། རིང་མིན་ཨ་རི་དང་ཁྱུ་པའི་རྒྱལ་སའི་བར་ལ་འགྲུལ་སྐྱེལ་གྱི་གྲུ་གཟིངས་བཙུགས་རྒྱུ་ཡིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སེང་གནང་གི་རེད། དེ་ནི་ཕྱི་ལོ་1960ཐམ་པའི་ལོའི་ཟླ་བ་10པའི་ཚེས་པ་31ཉིན་ཁུ་པ་ནས་ཨ་མི་རི་ཀར་བསྐྱོད་མཁན་གྱི་གྲུ་གཟིངས་མཐའ་མ་དེ་ཡིན་པ་རེད། དེའི་གོང་དུ་ཁུ་པ་ཨ་མི་རི་ཀའི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཞིག་གི་ངོས་ནས་ཉིན་ལྟར་ཨ་མི་རི་ཀ་ནས་ཁུ་པའི་རྒྱལ་ས་ཧ་ཝ་ནའི་བར་གྲུ་གཟིངས་བསྐྱོད་མཁན་ཧ་ཅང་གི་མང་པོ་ཡོད། ཁུ་པ་ནི་ཨ་མི་རི་ཀ་བ་ཚོས་མཚོ་འགྲམ་དུ་སྤྲོ་སྐྱིད་གཏོང་སའི་ས་ཆ་གཙོ་བོ་ཞིག་ཡིན་ན་ཡང་། དབུས་ཨ་མི་རི་ཀའི་གླིང་ཕྲན་གྱི་རྒྱལ་ཁབ་ཆུང་ཆུང་འདིའི་ནང་དམར་ཤོག་གི་གསར་བརྗེ་བྱུང་བའི་རྗེས། ད་བར་མི་ལོ་50ལྷག་ཙམ་རིང་ཨ་མི་རི་ཀ་དང་ཁུ་པའི་བར་ལ་འབྲེལ་ཐག་ཡོངས་སུ་ཆད་ནས་བསྡད་ཡོད། Today, the United States of America is changing its relationship with the people of Cuba. ཟླ་བ་འགའ་ཞིག་གོང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཁུ་པའི་བར་གྱི་འབྲེལ་བ་འདི་སླར་གསོ་བྱེད་རྒྱུའི་གསལ་བསྒྲགས་གནང་བའི་རྗེས། རྒྱལ་ཁབ་གཉིས་ཀྱི་རྒྱལ་སར་གཞུང་ཚབ་ལས་ཁུངས་འཛུགས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་མ་ཟད། གཟའ་འཁོར་འདིའི་ནང་འབྲེལ་བ་ཡར་རྒྱས་གཏོང་རྒྱུའི་གོམ་པའི་ཐོག་མའི་གྲས་སུ། ཨ་མི་རི་ཀ་ནས་ཁུ་པའི་རྒྱལ་ས་ཧ་ཝ་ནའི་བར་དུ་འགྲུལ་སྐྱེལ་གྱི་གྲུ་གཟིངས་དེ་གང་མགྱོགས་འགོ་འཛུགས་བྱེད་རྒྱུའི་ཐག་གཅོད་བྱས་ཡོད་འདུག་ཁུ་པའི་མཚོ་དམག་གི་བཀོད་འདོམས་པ་ཧོ་སེ་མི་གོ་ཨེ་སི་ཊོ་རེ་ཇི་ཡིས། འགྲུལ་སྐྱེལ་གྲུ་གཟིངས་དེ་འགོ་འཛུགས་བྱེད་རྒྱུའི་ཐག་གཅོད་དེ་ནི་ཧ་ཅང་གི་དོན་སྙིང་ཆེ་བ་ཞིག་རེད་ཅེས་གསུངས་འདུག Eso va a facilitar el flujo de visitantes con un menor costo, con una ཨ་རི་དང་ཁུ་པའི་བར་ལ་ཐད་ཀར་གྲུ་གཟིངས་ཀྱི་འགྲུལ་སྐྱོད་བྱེད་ཐུབ་ཚེ། རྒྱལ་ཁབ་གཉིས་ཀྱི་མི་མང་གིས་ཕན་ཚུན་འགྲོ་རེས་བྱེད་ཐུབ་རྒྱུ་ཡིན་པ་དང་། ལྷག་པར་དུ་ཨ་མི་རི་ཀའི་ནང་ཡོད་པའི་ཁུ་པའི་མི་རིགས་ཚོ་རང་གི་ཕ་ཡུལ་དུ་ལོག་ནས་ནང་མི་སྤུན་མཆེད་དང་ཐུག་འཕྲད་བྱེད་ཐུབ་རྒྱུ་མ་ཟད། རྒྱལ་ཁབ་གཉིས་ཀྱི་ཚོང་ཟོག་ཚོང་འབྲེལ་བྱེད་ཡག་ལ་ཡང་ཆ་རྐྱེན་བསྐྲུན་རྒྱུ་རེད་ཅེས་བརྗོད་འདུག Con relación al tema este de los ferries. འོན་ཀྱང་འགྲུལ་སྐྱེལ་གྱི་གྲུ་གཟིངས་དེ་འགོ་བཙུགས་པའི་ཐོག་མར། སྔོན་ལ་ཨ་མི་རི་ཀའི་ནང་བཅའ་སྡོད་བྱེད་མཁན་གྱི་ཁུ་པའི་མི་རིགས་ཚོ་དང་། ཁུ་པའི་ནང་སློབ་གསོའི་ལས་དོན་བྱེད་མཁན་སོགས་ཀྱི་དམིགས་བསལ་གྱི་མི་སྣ་ཁག་ཅིག་མ་གཏོགས་ཨ་མི་རི་ཀའི་ཡུལ་སྐོར་སྤྲོ་འཆམ་པ་ཚོ་འགྲོ་ཆོག་གི་མེད་པ་རེད། ཡིན་ན་ཡང་མི་མང་ཆེ་བས་ཨ་མི་རི་ཀའི་སྤྲོ་སྐྱིད་ཀྱི་འགྲུལ་སྐྱེལ་གྲུ་གཟིངས་ཆེན་པོ་དེ་ཚོ་ཁུ་པའི་རྒྱལ་ས་ཧ་ཝ་ནའི་མཚོ་ཁར་འབྱོར་ནས་ཨ་མི་རི་ཀ་བ་སྟོང་ཕྲག་མང་པོ་སླར་ཡང་ཁུ་པའི་ནང་སྤྲོ་སྐྱིད་གཏོང་བར་ཡོང་བའི་དུས་དེ་མགྱོགས་པོ་སླེབས་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་འདུག་གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་ནཱི་ཇེ་རི་ཡའི་ནང་དུ་དྲག་སྤྱོད་ཚོགས་ཁག་བོ་ཀོ་ཧ་རམ་ཟེར་བ་ཡིས་བུ་མོ་དང་བུད་མེད་རྒྱ་ཆེ་བཙན་ཁྲིད་བྱེད་ཀྱི་ཡོད་པ་ནས། ཉེ་དུས་ནཱི་ཇེ་རི་ཡའི་གཞུང་དམག་གིས་བུད་མེད་དང་བུ་མོ་300སྐོར་ཉེན་སྐྱོབ་ཀྱིས་བུད་མེད་དེ་རྣམས་རང་རང་གི་རྒྱུན་ལྡན་འཚོ་བའི་ནང་ད་ཆ་ཞུགས་ཐབས་བྱེད་བཞིན་ཡོད་པའི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སེང་གནང་གི་རེད། ནཱི་ཇེ་རི་ཡའི་ནང་གི་བོ་ཀོ་ཧ་རམ་དྲག་འཐབ་པའི་བྱ་སྤྱོད་ལ་བརྟེན་ནས། དེ་སྔ་སློབ་གཉེར་ཁང་བྱེད་ཡུལ་དེ་བཞིན་ད་ཆ་བུད་མེད་དང་བུ་མོ་ལོ་ཆུང་270ཙམ་ལས་གྲུབ་པའི་སྐྱབས་བཅོལ་ཁང་ཞིག་ཏུ་གྱུར་ཡོད་པ་དང་། སྐྱབས་བཅོལ་བ་དེ་དག་ནི་བོ་ཀོ་ཧ་རམ་དྲག་འཐབ་པའི་བཙན་ས་མཐའ་མ་བྱེད་ཡུལ་ནས་ནཱི་ཇེ་རི་ཡ་གཞུང་གི་དམག་དཔུང་གིས་སྲོག་སྐྱོབ་བྱས་ཡོད་པ་རེད། མེ་ཏི་ལན་མེ་ཐིའུ་ནི་སྔ་ལོ་སྤྱི་ཟླ་12པའི་ནང་བོ་ཀོ་ཧ་རམ་དྲག་འཐབ་པས་བཙན་ཁྲིད་བྱས་པ་ཞིག་ཡིན་པ་དང་། ཁོང་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། Dama aure ne suna so su samu dole. ང་ཚོ་བཙན་ཁྲིད་བྱས་པའི་རྗེས། གྲོང་ཚོ་གཅིག་ནས་གཅིག་ལ་ཁྲིད་ནས་བཙན་འོག་ཏུ་སྡོད་རིང་། བཟའ་བཅའ་མ་སྤྲད་པ་དང་འཐུང་ཆུ་ཡང་ཚུལ་བཞིན་མ་སྤྲད་པ་མ་ཟད། དྲག་འཐབ་པ་ཚོས་ང་ཚོ་ནི་ཁོ་ཚོ་དང་ཆང་ས་རྒྱག་དགོས་པ་དང་། ཁ་ཆེའི་ཆོས་ལུགས་སུ་བསྒྱུར་དགོས་པའི་བཙན་བཀའ་གཏོང་གི་འདུག་ནཱི་ཇེ་རི་ཡའི་འབྲེལ་ཡོད་ལས་སྣེ་ཁག་གིས་བརྗོད་པར་གཞིགས་ན། ད་བར་དྲག་འཐབ་པའི་ལག་འོག་ནས་སྲོག་སྐྱོབ་བྱས་པའི་སྐྱབས་བཅོལ་བ་275དེར་འབྱོར་ཡོད་པ་དང་། ཁོ་ཚོ་ཚང་མར་ཟས་བཅུད་མི་ལྡེང་པ་དང་། མེ་མདའི་རྨས་སྐྱོན་གྱི་དཀའ་ཚེགས་ཀྱིས་མནར་བཞིན་འདུག་དེར་བརྟེན། ང་ཚོས་ནད་པ་དང་རྨས་མ་ཁག་ལ་སྨན་བཅོས་བྱེད་བཞིན་ཡོད་པ་དང་། མང་པོ་ཞིག་ནི་དྲག་འཐབ་པའི་བཙན་འོག་ཏུ་སྡོད་རིང་གི་ དཀའ་ཚེགས་ལ་བརྟེན་ནས་སེམས་ནད་ཀྱིས་མནར་བཞིན་འདུག། They are now sleeping in a place where they are not used to. They are eating the type of food that they have not been སྐྱབས་བཅོལ་བ་དེ་དག་ནི་དེ་སྔ་ཉལ་མྱོང་མེད་སའི་ས་ཆ་ཞིག་ཏུ་ཉལ་དགོས་པ་ཆགས་ཡོད་པ་དང་། དེ་སྔ་ཟ་མྱོང་མེད་པའི་བཟའ་བཅའ་ཁག་ཀྱང་ཟ་དགོས་པ་ཆགས་ཡོད་རེད། ཁོ་ཚོ་མང་པོ་ཞིག་ནི་རང་གི་ཕ་མ་གང་དུ་ཡོད་ཤེས་ཀྱི་ཡོད་མ་རེད་ལ། ཕྲུ་གུ་དེ་དག་འགའ་ཤས་ནི་རང་གི་གཅེན་པོ་དང་གཅེན་མོ་གང་དུ་ཡོད་པ་ཡང་ཤེས་ཀྱི་ཡོད་མ་རེད། ནཱི་ཇེ་རི་ཡའི་བྱང་ཤར་ས་ཁུལ་ནང་བོ་ཀོ་ཧ་རམ་དྲག་འཐབ་པས་ཁ་ཆེའི་ཆོས་ཁྲིམས་ཤ་རི་ཡ་དམ་དྲག་བྱས་པར་འཐབ་འཛིང་བྱས་ནས་ད་ཆ་ལོ་6་ཙམ་འགྲོ་གི་ཡོད་པ་དང་། དྲག་འཐབ་པ་ཚོས་ས་ཁུལ་ནང་གི་གྲོང་གསེབ་པའི་སྡོད་ཁང་ཁག་ལ་གང་བྱུང་གི་གཏོར་བཤིག་དང་བཙན་འཛུལ་བྱས་ནས། ད་ཆ་ས་ཁུལ་ནང་ཁྱིམ་གཞིས་མེད་པའི་མི་འབོར་དེ་བཞིན་ས་ཡ་1་ལྷག་ཙམ་ལ་གྱུར་ཡོད་པ་རེད། དེ་ཡང་ས་ཁུལ་ནང་གི་ཛ་དྲག་སྐྱོབ་གསོའི་ལས་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཧ་རུ་ན་མ་མན་གྱིས་གསར་འགོད་པར་གནས་ཚུལ་འགྲེལ་བརྗོད་བྱེད་སྐབས། སྐྱབས་བཅོལ་བ་སྲོག་སྐྱོབ་བྱས་པ་སྔར་བས་མང་པོ་འདིར་འབྱོར་རྒྱུའི་སྔོན་དཔག་ང་ཚོས་བྱེད་ཀྱི་ཡོད། They said we should expect more, depending on the availability of space with us. ནཱི་ཇེ་རི་ཡའི་གཞུང་གིས་ང་ཚོར་ག་རེ་བརྗོད་ཀྱི་འདུག་ཅེ་ན། ང་ཚོའི་ས་ཆའི་རྒྱ་ཁྱོན་གཞིར་བཟུང་ལྟར། སྐྱབས་བཅོལ་བ་སྔར་བས་མང་པོ་འབྱོར་རྒྱུའི་བསམ་བློ་གཏོང་དགོས་པ་བརྗོད་ཀྱི་འདུག། དེར་བརྟེན་ང་ཚོས་ཀྱང་སྲོག་སྐྱོབ་ཀྱི་ལས་དོན་མུ་མཐུད་ནས་ཡོང་རྒྱུའི་རེ་བ་འཆང་བཞིན་ཡོད་ལ། མི་མང་པོར་ང་ཚོར་ཡང་སྣེ་ལེན་ཞུ་འདོད་ཡོད། ནཱི་ཇེ་རི་ཡའི་གཞུང་གི་དམག་དཔུང་གིས་བོ་ཀོ་ཧ་རམ་དྲག་འཐབ་པས་ཤུགས་ཆེའི་ཐོག་བཟུང་བའི་ཤིང་ནགས་ས་ཁུལ་སིམ་པི་ས་ཁུལ་ནས་བུད་མེད་དང་ཕྲུ་གུ་25་ཙམ་ཞིག་སླར་ཡང་སྲོག་སྐྱོབ་བྱས་ཡོད་པའི་གནས་ཚུལ་རེས་གཟའ་ལྷག་པ་ཉིན་བརྗོད་ཡོད་འདུག། བལ་ཡུལ་དང་ཉེ་འཁྲིས་ཀྱི་བོད་དང་རྒྱ་གར་སོགས་པའི་ས་ཁུལ་དུ་ཉི་མ་13་གོང་ལ་ས་ཡོམ་ཤུགས་ཆེན་བརྒྱབ་ཡུལ་དུ་བསྔོ་སྨོན་དང་མྱ་ངན་གྱི་རྗེས་སུ་ད་ཆ་ཞིག་གསོ་དང་བསྐྱར་སྐྲུན་ལས་དོན་འགོ་ཚུགས་བཞིན་ཡོད་པའི་སྐོར་ཞིག་གཟིགས་རོགས་གནང་། རྒྱལ་སྤྱིའི་རང་དབང་གསར་འགོད་པ་བཏང་ཡུལ་བལ་ཡུལ་དུ་ཁ་ས་གཟའ་ཕུར་བུའི་ཉིན་ཧིན་རྡུ་དང་ནང་པ་གཅེར་བུ་བ་སོགས་ཀྱིས་གང་སར་ས་ཡོམ་འོག་རྐྱེན་འདས་སོང་བ་འདས་གསོན་རྣམས་ལ་བསྔོ་སྨོན་མཆོད་འབུལ་བྱས་པ་མཐོང་རྒྱུ་ཡོད་པ་དང་། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་མ་ཚད་འཛམ་གླིང་གི་ངལ་སེལ་ཚོགས་པ་ཆེ་གྲས་རྣམས་ཀྱིས་མི་ཆོས་རོགས་རམ་ལ་ཞུགས་པའི་ཁྲོད་དུ་མི་སྒེར་པ་རིགས་ཀྱི་ངལ་སེལ་རོགས་རམ་སྣ་ཚོགས་ལ་ཞུགས་པ་མཐོང་རྒྱུ་ཡོད་འདུག། བོད་ཀྱི་ནང་དུ་རྒྱ་ནག་གཞུང་གི་ལས་བྱེད་དང་དམག་དཔུང་གིས་རོགས་རམ་བྱས་པའི་གནས་ཚུལ་དང་པར་རྒྱ་ཆེ་སྤེལ་མུས་མ་ཚད། བལ་ཡུལ་ནང་དུ་རོགས་རམ་ལ་རྒྱ་ནག་གི་དམག་ཞབས་ཕོན་ཆེ་བཏང་གི་ཡོད་པ་གནས་ཚུལ་ཐོན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་གསོའི་འཚམས་འདྲི་དང་། བལ་ཡུལ་གྱི་སྲིད་བློན་གྱི་མཚན་ཐོག་ལ་རོགས་སྐྱོབ་ཕྱག་དངུལ་དགའ་ལྡན་ཕོ་བྲང་ནས་ས་ཡ་5་དང་དབུས་བོད་མིའི་སྒྲིག་འཛུགས་ནས་ས་ཡ་2་བཏང་གནང་བ་རྣམས་སྐུ་ཚབ་དོན་གཅོད་ཀྱི་མཚན་ཐོག་བཞེས་འདུག་པ་དང་། ད་རེས་ས་ཡོམ་དེའི་གོད་ཆག་འོག་ཤི་གསོན་རྣམས་ཀྱི་སླད་དུ་བསྔོ་རྟེན་དང་སྐྱབས་ཞུར་ཕུལ་བའི་ཕྱག་དངུལ་ཡོངས་བལ་པོའི་ཁུལ་དུ་གདུང་སེལ་ལས་དོན་སླད་གཏང་དགོས་པ་དང་། ལྷག་པར་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱིས་དགོན་པའི་ནང་དུ་སྨོན་ལམ་སོགས་གཅིག་པུར་མ་བཞུགས་པར། ཕྱིར་ཐོན་ནས་གོད་ཆག་ཕོག་པའི་སྐྱེ་འགྲོར་ཁ་ཚ་དགོས་གཏུགས་ཀྱི་རོགས་སྐྱོར་ལ་ཞུགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་ཡོད་འདུག་པ་དང་། ཤེལ་ཆེན་དགོན་པ་དང་ཀོ་པན་དགོན་པ། རིན་ཆེན་གླིང་། བྲག་འགོ་དགོན་པ། ཐར་ལམ་དགོན་པ། ཤེལ་དཀར་དགོན་པ་སོགས་པའི་བལ་ཡུལ་ནང་གི་སེར་སྐྱ་བཀའ་རྙིང་བོན་བཅས་པའི་དགོན་སྡེ་ཁག་ནས་དགེ་འདུན་པ་དང་བཙུན་མ་རྣམས་ཀྱིས་ས་རྡོའི་བར་ཚུད་པའི་མི་བསྐྱབས་པ་དང་། ཟས་གོས་དང་སྨན་བཅོས་ཀྱི་རོགས་རམ་ཕྱོགས་མཐའ་གང་སར་སྐྱེལ་གནང་བ་སོགས་ཀྱིས་མི་མང་གི་ངལ་སེལ་རོགས་སྐྱོབ་ལ་ཞུགས་གནང་འདུག། ས་ཡོམ་དེའི་འོག་རྐྱེན་འདས་སོང་བའི་མིའི་གཞུང་འབྲེལ་ཁ་གྲངས་8000་བརྒལ་ཟིན་པ་དང་། བོད་ནང་དུ་མི་གྲངས་ཉུང་མཐར་26་འདས་གྲོངས་སོང་ཡོད་པའི་གནས་ཚུལ་ཐོན་བཞིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་འབྲེལ་མཐུད་བརྒྱུད་གནས་ཚུལ་ནང་གསལ་ལ། ས་ཡོམ་དེའི་འོག་ཏུ་བལ་ཡུལ་དུ་བོད་པ་རྒན་པ་བདུན་དང་ཕྲུ་གུ་གསུམ། བཙུན་མ་བཅས་ཁྱོན་བོད་པ་ཉུང་མཐར་10་ཙམ་འདས་གྲོངས་སོང་ཡོད་ཚུལ་གནས་ཚུལ་ཐོན་ཡོད་པ་རེད། བཙུན་མ་གཅིག་འདས་གྲོངས་སོང་ཡུལ་དེ་སིན་དུ་བོལ་ཅོག་ཟེར་བ་སེང་བྲག་རིན་པོ་ཆེའི་བོད་དང་བལ་ཡུལ་གྱི་ས་མཚམས་ཁུལ་གྱི་རི་རྒྱུད་དུ་ཡོད་པའི་སྦ་ཁང་དགོན་པ་དང་སྒྲུབ་ཁང་དུ་བྱུང་འདུག་པ་དང་། དེ་ཁུལ་གྱི་གནས་སྟངས་པར་དང་བཅས་པའི་ངང་བར་མཚོ་བསྟན་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བཏང་བར། ཡ་གི་དངོས་སུ་སླེབས་དུས་ཙམ་པ་འདི་ལི་པིང་གི་གནས་སྟངས་འདི་གཞན་དང་མི་འདྲ་བའི་ཧ་ཅང་གི་དེ་ཛ་དྲག་པོ་འདྲ་བོ་རེད་འདུག། གང་ཡིན་ཞུ་བ་ཡིན་ན་ཅིག་ཡ་གི་དེ་ནམ་རྒྱུན་ནས་དེ་ས་ཆ་དེ་དེ་བུ་སུ་དོག་པོ་བྱས། ད་འདི་གཉིས་ཀྱི་བར་ལ་ཡོད་རེད། ནི་དགོན་པ་རང་གི་ཆགས་ས་དེ་ཡང་ས་ཆ་དེ་རྒྱ་ཆུང་ཆུང་འདྲ་བོ་ཡིན་ཙང་ནི་འོག་ནས་དེ་ནི་མ་ད་ག་རེ་རྡོ་རིལ་ཡ་འདྲ་བོ་རི་རྒྱག་ཡ་འདྲ་བོ་བྱས་ནི་སྒང་ནས་ཡང་རྡོ་ཡོང་རྡོ་རིལ་ཡ་འདྲ་བོ་དེ་དེ་བུ་སུ་དོག་པོ་བྱས་ནི་ས་ཆ་དེ་ཞེད་སྣང་ཚ་བོ་ཞེ་པོ་རེད་འདུག། དེ་དགོན་པ་གི་གནས་སྟངས་འདྲ་བོ་ཡིན་ན་ཅིག་ད་དགོན་སྡེ་པའི་གྲྭ་ཤག་རེད། དགོན་སྡེ་སྤྱི་ཡོངས་ཀྱི་འདུ་ཁང་ད་སྤེལ་ཐབས་ཚང་མ་ལ་ད་99%་དེ་འདྲ་བོ་ཅིག་ད་ཁོ་རང་ད་གཏོར་བཤིག་འདུག་ཕྱིན་རྗེས་དགེ་འདུན་པ་ཚང་མ་དེ་ཚོ་ཕྱི་ལོགས་ལ་འདུག་ད་གུ་རུ་སྒུག་བྱས་འདུག་བསྡད་ཡོད་རེད་ལ། དེའི་སྐབས་ལ་ད་ས་ཡོམ་འདི་རྒྱབ་བཞིན་པའི་སྐབས་ལ་ང་ཚོ་ཡ་གི་ལོ་གསུམ་ཟླ་གསུམ་གྱི་ཁོང་རྣམ་པ་ད་སྐུ་མཚམས་པ་ད་དེ་ད་ལོ་གཉིས་པ་དེ་འགྲོ་བཞིན་པ་རེད། ནི་ཁོང་རྣམ་པ་དེ་ཚང་མ་ལོ་ད་སྟབས་ཡག་ཅིག་ལ་ད་ མར་དོན་ཐུབ་དེ་མ་གཏོགས་ཤེས་རྦད་ཁོ་རང་ཉེན་ཁ་ཆེན་པོ་ཞེ་པོ་བྱུང་འདུག་སྒྲུབ་ཁང་གང་ཟག་པའི་ཉོར་བྱས་ད་ད་ལྟའི་ཆ་ལ་ད་རྦད་ཁོ་རང་ད་ཕན་མ་ཐོགས་པ་ཆགས་ཡོད་རེད། བལ་ཡུལ་གྱི་ས་ཆ་འགར་ཨར་ལས་འཆར་འགོད་པས་ཁང་པ་རྣམས་ཀྱི་སྐྱོན་ཆ་ཞིབ་འཇུག་བྱེད་བཞིན་འདུག་པ་དང་། བལ་ཡུལ་གྱི་གྲོང་གསེབ་འདི་ལྟ་བུར་ཡིན་ན། ལོ་གཞོན་རྣམས་པར་ཤི་ཡའི་མཚོ་ཁུག་ཡང་ན་རྒྱལ་ས་དང་ཕྱི་རྒྱལ་ཁག་ཏུ་ཚོང་ལས་ལ་ཐོན་སོང་ཡོད་པས། གྲོང་གསེབ་ཏུ་རྒན་རྒོན་དང་ཕྲུ་གུ་མ་གཏོགས་མེད་པར་ཞིག་གསོ་བྱེད་མཁན་དར་མ་མེད་པ་སོགས་ཀྱི་སྡུག་སྐད་རྒྱག་མཁན་ཡང་འདུག་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་དབྱིན་ཡུལ་དུ་འོས་བསྡུ་བྱས་པ་སོགས་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། དབྱིན་ཡུལ་རྒྱལ་ཡོངས་སུ་ཁ་ས་གྲོས་ཚོགས་ཀྱི་འོས་བསྡུ་བསྐྱངས་ཏེ། ཚོགས་མི་650་བྱས་པའི་དབྱིན་ཇིའི་གྲོས་ཚོགས་འོག་མའི་རྐུབ་སྟེགས་མང་ཆེ་བ་ཐོབ་རྒྱུའི་སླད། ལས་ཐོག་སྲིད་བློན་ཌེ་བིད་ཁེ་མ་རོན་གྱི་སྔར་སྲོལ་རིང་ལུགས་ཚོགས་པ་དང་ཁ་གཏད་སྐུ་ཞབས་ཨེཌ་ཝརཌ་མི་ལི་བན་གྱིས་དབུ་ཁྲིད་པའི་ངལ་རྩོལ་བའི་ཚོགས་པ་གཉིས་གཙོ་བོར་གྱུར་པའི་དབྱིན་ཇིའི་སྲིད་དོན་ཚོགས་པ་ཁག་གི་བར་རྣོ་ངར་ཆེ་བའི་འགྲན་རྩོད་ཅིག་གི་རྗེས་སུ། འབྱུང་འགྱུར་གྱི་ལོ་ལྔའི་རིང་ལ་དབྱིན་ཇིའི་གཞུང་སྐྱོང་རྒྱུར་ལས་ཐོག་སྲིད་བློན་ཁེ་མ་རོན་གྱི་སྔར་སྲོལ་རིང་ལུགས་ཚོགས་པར་འོས་བསྡུའི་ནང་རྒྱལ་ཁ་ཐོབ་པ་ད་ལྟ་མངོན་གསལ་བྱུང་འདུག་སྐུ་ཞབས་ཁེ་མ་རོན་གྱིས་དབྱིན་ཡུལ་ཡུ་རོབ་མཉམ་འབྲེལ་གྱི་ཚོང་འབྲེལ་མཐུན་ཚོགས་ནང་དུ་ཞུགས་མིའི་རྒྱལ་ཡོངས་འོས་བསྡུ་བྱ་རྒྱུའི་དམ་བཅའ་བྱས་ཡོད་པ་རེད། ད་རེས་ཀྱི་འོས་བསྡུ་དེའི་ནང་དུ་སྐོཊ་ལན་གྱི་རྒྱལ་ནང་སྲིད་དོན་ཚོགས་པར་མངའ་ཁུལ་གྱི་རྐུབ་སྟེགས་59་ནས་56་ཐོབ་སྟེ། དབྱིན་ཇིའི་སྔར་སྲོལ་རིང་ལུགས་ཚོགས་པ་དང་ངལ་རྩོལ་བའི་ཚོགས་པ་གུ་ཡངས་ཚོགས་པ་བཅས་རེ་རེ་ལ་སྐོཊ་ལན་ནང་དུ་ད་ཆ་རྐུབ་སྟེགས་གཅིག་རེ་ལས་ཐོབ་མེད་པ་རེད་འདུག་ཁ་ས་རྒྱལ་ཡོངས་འོས་བསྡུ་དེ་དང་མཉམ་དུ་དབྱིན་ཇིའི་རྒྱལ་ཁབ་ཀྱི་མཚོན་རྟགས་བྱ་གཅིག་གདམ་རྒྱུའི་འོས་བསྡུའི་ལས་འགུལ་ཞིག་ཀྱང་བྱུང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཨ་རབ་རྒྱལ་ཁམས་སའུ་ཏི་ཨ་རེ་བི་ཡ་ལ་འཚམས་འདྲིར་ཕེབས་ཏེ། ཁ་ས་གཟའ་ཕུར་བུའི་ཉིན་རྒྱལ་ཁམས་དེའི་ཕྱི་སྲིད་བློན་ཆེན་ཨ་དེ་ལ་ཇུ་བེར་དང་ལྷན་རྒྱས་ལ་གསར་འགོད་ལ་མཇལ་འཕྲད་གནང་སྟེ། སའུ་ཏི་ཨ་རེ་བི་ཡ་གི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཡེ་མེན་གང་ཞིག་ཏུ་ཁ་ཆེ་ཤི་ཡད་ཀྱི་རིགས་ཧུ་ཏི་ཟེར་བས་གྱེན་ལོག་བྱེད་ཡུལ་དུ་མི་སྤྱོད་ངལ་སེལ་སླད་ཉི་མ་ལྔའི་རིང་གི་མེ་འཕེན་མཚམས་འཇོག་ཡོང་ཐབས་ཅིག་འབད་བརྩོན་གནང་རྒྱུར་ཨ་རི་དང་སའུ་ཏི་ཨ་རེ་བི་ཡའི་བར་གྲོས་མཐུན་པ་གསུངས་འདུག་གཟའ་ལྷག་པའི་ཉིན་མོ་སྐུ་ཞབས་ཁེ་རི་ཨ་ཧྥེ་རི་ཁའི་བྱང་ཤར་རྒྱལ་ཁབ་ཇི་བོ་ཏིར་ཕེབས་ཏེ། རྒྱལ་ཁབ་དེའི་སྲིད་འཛིན་ཨོ་མར་གུ་ལེ་དང་ཕྱི་སྲིད་བློན་ཆེན་མ་ཧ་མུད་ཨ་ལི་ཡུ་སུབ་ལ་མཇལ་འཕྲད་གནང་ཞིང་། ཡེ་མེན་ནང་དུ་དྲག་ཟིང་བྱུང་བའི་དུས་སུ། ཉེན་གཡོལ་ལ་ཇི་བོ་ཏིར་འབྱོར་མཁན་ཨ་རི་བ་བརྒྱ་ཕྲག་དེ་དག་ལ། རྒྱལ་ཁབ་དེས་མཐུན་འགྱུར་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཉིན་དེའི་སྔོན་དུ་དྲུང་ཆེ་ཁེ་རི་གིས་སོ་མ་ལི་ཡར་ཕེབས་ཡོད་པ་དང་། དྲུང་ཆེ་ཁེ་རི་ནི་སོ་མ་ལི་ཡ་དང་ཇི་བོ་ཏི་བཅས་ལ་འཚམས་འདྲིར་ཕེབས་མཁན་ཨ་རིའི་ཕྱི་སྲིད་དྲུང་ཆེ་དང་པོ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་དྲུང་ཆེ་ཁེ་རི་ཧྥ་རན་སི་དུ་ཕེབས་འབྱོར་ཟིན་པ་རེད། གཟའ་ལྷག་པའི་ཉིན་མོ་ཨབ་གྷ་ནི་སི་ཐན་ནང་དུ་ཁྲིམས་ཁང་གཅིག་གིས་སྐྱེས་པ་བཞི་ལ་ཕྱི་ཟླ་3་པའི་ནང་དུ་ལོ་ན་27་ཙམ་ལ་སླེབས་པའི་བུད་མེད་མཚན་ལ་ཧྥར་ཁུན་ཏ་ཞུ་བ་གཅིག་མི་ཚོགས་ཀྱི་ཟིང་སློང་འོག་བསད་པའི་དོན་གནད་དང་འབྲེལ་སྲོག་ཐོག་ཉེས་ཆད་བཏང་ཡོད་པ་རེད། སྐྱེས་པ་བཞི་པོ་དེ་དག་ནི་ཚེ་འདས་དེ་ལ་ཉེས་རྡུང་དྲག་སྤྱོད་ཀྱི་བྱ་ངན་བརྩམས་མཁན་མི་49འི་ནང་གི་བཞི་ཡིན་པ་དང་། མི་གྲངས་དེའི་ནང་ལ་ཉེན་རྟོག་པ་19ར་དྲག་སྤྱོད་དེ་འགོག་དོན་ལ་ཕོངས་པའམ་ཡང་ན་ཉེན་རྟོག་པ་རང་ཉིད་ཀྱི་དྲག་སྤྱོད་དེའི་ནང་དུ་ཆ་ཤས་ལེན་པའི་ཉེས་སྤྱོད་གཏན་འབེབས་བྱས་ཡོད་པ་རེད་འདུག་ཆོས་སྡེའི་ནང་དུ་ཆོས་ཁྲིམས་དམ་འཛིན་གནང་དགོས་འདུན་ཞུ་མཁན་བུད་མེད་དེ་ལ་ཁ་ཆེའི་ཕྱག་དཔེ་ཁོ་རན་ལ་དམ་ཉམས་ཀྱིས་མེ་བསྲེགས་བཏང་པ་སོགས་ཀྱི་ཉེས་འཛུགས་རྫུན་མ་བཟོས་ཏེ། ཕྱི་ཟླ་3་པའི་ཚེས་པ་19འི་ཉིན་སྐྱེས་པ་དེ་ཚོས་མི་ཚོགས་ཀྱི་ཟིང་བསླངས་ཏེ་བུད་མེད་དེ་བསད་ཡོད་པ་རེད་འདུག་དེ་ལྟར་གྱི་བུད་མེད་ལ་ཉེས་རྡུང་བརྙས་བཅོས་ཀྱི་དྲག་སྤྱོད་བརྩམས་པ་དེ་ལ་བདེ་དོན་སྲུང་སྐྱོབ་ཀྱི་ཚོགས་པ་ཁག་དང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་པ་ནས་སྐྱོན་བརྗོད་རྒྱ་ཆེ་བྱུང་ཡོད་པ་རེད། མི་ས་ཡ་མང་པོས་དགའ་མོས་བྱས་པའི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་གྲགས་ཅན་སལ་མཱན་ཁཱན་ལ། 2002་ལོར་ར་བཟི་སྟེ་སྣུམ་འཁོར་ནང་ཡོད་པའི་སྐབས་གཅིག་ལ་སྣུམ་འཁོར་གྱི་ལམ་ཟུར་ལ་ཉལ་ཡོད་པའི་མི་ལྔ་ལ་རྡུང་ཁ་བརྒྱབ་ནས་གཅིག་བསད། བཞིར་རྨས་སྐྱོན་བཏང་ཀྱང་བྲོས་ཕྱིན་པའི་གྱོད་དཔེའི་ནང་མི་གསོད་ཁྲག་སྦྱོར་གྱི་དོན་ཚན་འོག་ལོ་ལྔའི་བཙོན་ཆད་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་འདུག་པ་དང་། འོན་ཏེ་དེ་རིང་མཐོ་རིམ་ཁྲིམས་ཁང་གཞན་གཅིག་གིས་བཅད་ཁྲ་དེ་ནར་འགྱངས་བཏང་འདུག་པ་ཀི་སི་ཐན་གྱི་དམག་མིས་བརྗོད་གསལ་ལ། དེ་རིང་པ་ཀི་སི་ཐན་གྱི་བྱང་ཁུལ་ནལ་དར་ཟེར་བར་ཐི་ཕུ་གནམ་གྲུ་MI-17་ཅིག་བརྡབ་སྐྱོན་བྱུང་བ་དང་། དེའི་ནང་དུ་ཡོད་པའི་པ་ཀི་སི་ཐན་ལ་བཏང་བའི་ཧྥི་ལི་པིན་སི་དང་ནོར་ཝེ་གཉིས་ཀྱི་གཞུང་ཚབ་དང་། མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡའི་གཞུང་ཚབ་གཉིས་ཀྱི་སྐུ་ཟླ་བཅས་པ་གྲོངས་ཡོད་པ་བརྗོད་ཀྱི་འདུག་ཐི་ཕུར་གནམ་གྲུ་དེ་པ་ཀི་སི་ཐན་གྱི་སྲིད་བློན་ནི་ཝཱཟ་ཤེ་རིབ་ཡང་ཕེབས་ལམ་དུ་ཡོད་པའི་གྲོང་ཁྱེར་གིལ་གིད་ཟེར་བའི་ནང་གི་མཛད་སྒོ་གནང་ཡུལ་ཞིག་ཏུ་འཕུར་སྐྱོད་ལ་ཡོད་པའི་སྐབས་སུ་བརྡབ་སྐྱོན་བྱུང་ཡོད་པ་ངོ་སྤྲོད་འདུག་བོད་དུ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན།